ཨ་ནི་དེ་སྒྲ་སྙན་བཟོས་ནས་ག་ལ་གང་འཚམ་གྲ་སྒྲིག་ཅན་བྱས་འདུག་རེད། ཚང་མ་ཨ་ནི་ཤུབས་འཛུགས་བསྡད་འདུག་ད་ཤུབས་འདྲ་མིན་སྣ་ཚོགས་བདམས་འདུག་རེད། སྒྲ་སྙན་གྱི་ཤུབས་དེ་ད་ང་ཚོའི་སྒྲ་སྙན་དེ་སྐད་འགྲིག་པོ་དེ། ཧྲིལ་པོ་དེ་ཚོ་སྒྲ་སྙན་རྩིས་མ་བཏང་གོང་ལ་ཁོ་རང་དབུགས་ཁང་ལ་ཕི་ཊིང་ཏག་ཏག་བཟོ་བ་རེད། ཨ་ལེ་ལེ་ལེ། ཨ་ནི་རྗེས་ལ་ག་ཚོད་རེད། གཅུས་གཟེར་གཅིག་ཕ་གི་ལྕགས་ཀྱི་གཅུས་གཟེར་བྱས་པ་དེ་འདྲ་འདུག། འདི་ལྔ་འོག་ཏུ་འདས། ཨ་ནི་པ་སངས་སྟོབས་རྒྱལ་ལ་འབྲེལ་བ་གནང་ན་འགྲིག་འདུག་ཕྱི་རྒྱལ་ཡུལ་གྲུ་ཁག་དང་ག་བ་ཡིན་ནི། སྐད་འགྲིག་གི། སྐད་འགྲིག་གི་ར། འོ་འདི་ཚང་མ་པ་སངས་སྟོབས་རྒྱལ་ལགས་ཀྱིས་བཟོས་གནང་བ་ཞིག་རེད་ཤག། ཨོ་ཁོ་བོའི་བརྙན་ཐུང་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། སྐུ་གཟུགས་བཟང་པོ། ཇུ་ལེ་ཞུ་ཡ་ཡིན། དེ་རིང་འདི་རྡ་སྟེང་ལམ་ཁ་འདི་ཕྱོགས་ལ་ཡ་ཨ་ནི་སྒྲ་སྙན་བཟོ་ས་ཅིག་རེད། འོ་དེ་ལ་སྒྲ་སྙན་ཅིག་ལྟ་ག་སླེབས་དུས་དེ་ད་ལྟ་སྒྲ་སྙན་ཚོང་ཁང་ནང་དུ་སླེབས་བསྡད་ཡོད། ང་ལ་ཡ་ཕྱི་ལོགས་ནས་ནི། ཕྱི་རྒྱལ་ནས་འདི་སྒྲ་སྙན་ཅིག་ཉོ་རོགས་ཞེས་མངགས་སོང་ཨ། འོ་འདི་དེ་ལ་ཡ་ད་ལྟ་ག་ཏུ་སླེབས་བསྡད་ཡོད། སྟོན་གྱི་འདུག་ཞུས་ཆོག། དེ་སྒྲ་སྙན་བཟོ་ས་དེ་རེད་དེ། དེ་སྒྲ་སྙན་ཁང་མིག་དེ་མིན་དེ། དེ་ལ་ཅང་བཟོ་མཁན་གཅིག་པ་རེད་དེ། མ་གི་ཁྲིད་འདི་ལྟར་ས། ཕྱི་ལོགས་དེ་དེ་ལ་ཡང་ཟུར་ས་ཞིག་ཡོད། དེ་འདུག་ཨ། དེ་སྲིད་ད་དེ་སྲིད་ད། སྒྲ་སྙན་སྔ་ན་དེ་སྔ་ས་དེ་འདུག། སྒྲ་སྙན་ཆུང་ཆུང་རིགས་སུ་གྱུར་པ་ཡིན་ན་དེ། དེ་གྲ་སྒྲིག་བྱེད་ནི་ཤ་ཤ་ད་དེ་བཟོས་ཡོད་འདུག་ཨ། ཨ་ནི་དེ་སྒྲ་སྙན་བཟོས་ནས་ག་ལ་གང་འཚམ་གྲ་སྒྲིག་ཅན་བྱ་རྒྱུ་རེད་ཚང་མ། འདྲ་མིན་སྣ་ཚོགས་དེ། ཆུང་ཆུང་འོ་ན་དེ་ཆུང་ཆུང་སྤུ་གུ་ཆུང་ཆུང་ཚོ་ལ། ཨ་ནི་དེ་སྒྲ་སྙན་ཆེ་འབྲིང་ཆུང་གསུམ་ཐམས་ཅད་དུ་སྣང་། ཨ་ནི་ཨ་མདོའི་གི་དེ་རོལ་ཆ་ཡོད་ནི་མེད་ན་མན་ཐ་ལ། འདི་ལ་འདུག་གང་ལ་གཅིག། ཨ་ནི་ཚོ་ང་རུ་བ་འདི་ཚོ་གི་ད་སྒྲ་སྙན་སྤྲོ་བ་ཡོད་ནི་མེད་ན་སྒྲ་སྙན་གཅིག་རོ་ད་འདི་སོབ་ད་འདི། གྲོགས་ཀྱི་ང་རྒྱུག་འདི་ཡི་ཆ་དང་དེ་བཟོས་བཟོས་གནང་འདུག། འདི་ཨ་ནི་ཤུབས་འཛུགས་བསྡད་འདུག། ད་ཤུབས་འདྲ་མིན་སྣ་ཚོགས་བདམས་འདུག་སྟེ། སྒྲ་སྙན་གྱི་ཤུབས། དེ་རལ་པ་ཁྲ་ཡག་གི་མངགས་བསྡད་འདུག། དེ་ད་ང་ཚོའི་སྒྲ་སྙན་དེ་སྐད་འགྲིག་པོ་དེ། སྐད་དཔེ་བ་ལ། སེང་གེར་ཤོང་། འདི་གཅུས་གཟེར་འདྲ་མིན་སྣ་ཚོགས་འདུག་སྟེ། ཧྲིལ་པོ་འདི་ཚོ་སྒྲ་སྙན་རྩིས་མ་བཏང་གོང་ལ་ཁོ་རང་དབུགས་ཁང་ལ་ཕི་ཊིང་ཏག་ཏག་བཟོ་བ་རེད། ཨ་ལེ་ལེ་ལེ། ཨ་ནི་རྗེས་ལ་ག་ཚོད་རེད། གཅུས་གཟེར་གཅིག་ཕ་གི་ལྕགས་ཀྱི་གཅུས་གཟེར་བྱས་པ་དེ་འདྲ་འདུག། ད་འདི་སྐད་འགྲིག་ཡས་དེ་བྱས་ར། ད་འདི་འདི་ད་ཤོག་རང་རེད། ར། འདི་ད་མཛད་མཁན་རྣམ་པ་ཚོ་རེད་བ། ལོ་རེད་རེད། གཅུས་གཟེར་ཡོད་ན་བྱས་ཅན། ལོ་རེད་རེད། ཡིན་ཡང་བེད་སྤྱོད་འོ་འདིར་བཞག། གཅུས་གཟེར་འདིར་བཞག། ལྕགས་ཀྱི་འདིར་བཞག། རེད་རེད། འདི་སྐད་བདེ་པོ་འདུག། ལྕགས་མོ་བ་ཅན་ཤི་གཅིག་གཅུས་གཟེར་ལྕགས་པོ་བེད་སྤྱོད་བཏང་བ་ཡིན་ཡང་ཡོད་རེད་བ། རེད་རེད། དེ་ནི་འདི་ལྟ་བུ་ཡིན་ན་ཚང་མ་འདི་རེད་དེ། ལྕགས་མི་འགྱུར་དེ་རེད། དེ་འདུག། སྔོན་མ་ཡིན་ན་མ་གཞི་ཤིང་ཡིན་ན་གཅུས་གཟེར་དེ་གནམ་གཤིས་རྐྱེན་བྱས་འདི་བྱེད་རེད་ས། པ་རུ་ལུག་འདུག་ལ་འདུག། ད་དེང་སང་ཤིང་རྒྱུ་ཆ་དེ་ཡག་འགྲོ་ཡོད་ར། ད་དེ་ལུག་ཡས་དེ་དཀོན་པོ་འགྲོ་རེད་ས། དེ་ནི་ལྕགས་ཀྱི་གཅུས་གཟེར་དེ་དེ་བརྟན་པར་བརྗོད་ས་རེད། འདི། གླིང་བུ་བཙོང་ཡ་འདུག་སྟེ། དེ། རལ་པའི་རྔ་ཆུང་། ཤ་ཚང་དེ་ཚོ་གནང་བ། དེ་མཚན་འདི་ར་བསོད་ནམས་སྟོབས་རྒྱལ། པ་སངས་སྟོབས་རྒྱལ། འོ་དེ་བ་སྒྲ་སྙན་དེ་ང་འོ་དོན་དེ། ཨ་ནི་པ་སངས་སྟོབས་རྒྱལ་ལ་འབྲེལ་བ་གནང་ན་འགྲིག་འདུག་ཕྱི་རྒྱལ་ཡུལ་གྲུ་ཁག་དང་ག་བ་ཡིན་ནི། ཨ་འདུག་བཏང་གནང་གི་འདུག་ཞུ་ཡ་ཡིན། ལ། ས་ཆ་དེ་ག་གི་ཕྱོགས་ལ་ཆགས་བསྡད་རེད་ཅིག་གསུངས་ན་ཅི་རེད། ས་ཆ་དེ་ལས་དེ་བོད་ཁྱིམ་སློབ་གྲྭ་གི་ཉེ་འགྲམ། སྒྲ་རིག་ལས་མཚོ་དེ་ཆུང་ཆུང་དེ་ར། སྒྲ་རིག་གི་མཚོ་དེ་ཕྱོགས་ལ་ཡ་བྱུང་བ་ཡིན་ན། ཉི་མ་འདི་པ་ཟ་ཁང་ཅག་དེ་ཁྲིད་ཀྲུའུ་ཀོ་ནས་ལ་བཞག་ཨོ་དེ་ཁྲིད་ལ་རེད། ཨོ་དེའི་ཉེ་འགྲམ་དེ་འདུག་ཞུ་ཡ་ཡིན་རྣམ་པ་ཚོ་ཡ། འདི་པ་ལ་གཟིགས་འདོད་ཡོད་པ་ཡིན་ན། སྒང་ལ་དེ་ཁྲིད་དེང་དུས་བོད་ཀྱི་སྒྲ་སྙན་བཟོ་ཚོང་ཁང་ཟེར་བྲིས། ཨ་ནི་ལོས་ལོས། སྒྲ་སྙན་སྤུས་དག་པོ་འདུག་ཆེ་འབྲིང་ཆུང་གསུམ་ག་རེ་ཉོ་བས་ནི་འདུག་ད། ཨོ་དེ་དེ་དེ། དེ་ཚོས་ཟུར་བ་རེད་བ། ལའོ་ལའོ་རྔ། རྔ་ཚོ། རལ་པ་ཁྲ་ཡག་གི་རྔ་ཆུང་ཚོ་ར། རལ་པའི་རྔ། དེ་ཚོ་ཟློས་གར་གྱི་རྔ་ཟེར། རྔ་སྐྱོར་ར་ཁོང་ཚོས། ཨ་ལེ་ལོས། ཟློས་གར་ཚོགས་པ་ཡིན། དེ་ཚོ་དཔེ་ར་སྙིང་རྗེ་མོ་ཞིག་རེད། དེ་ཚོ་དེ། རྔ་གི་ཡུ་བ་དེ། རྔ་ཡུ། དེ་ག་རེད། ཨ་ལེ་དེ། པི་ཝང་བཟོས། པི་ཝང་། ཨ་ལེ་ལེ་ལེ། པི་ཝང་གི་རྫ་མ་རེད། ཨ་ལེ་པི་ཝང་བཟོས་གནང་གོ་ར། ཨ་ལེ་ལོས་ལོས། པི་ཝང་རྫ་མ། ད་དེ་ལ་པི་ཝང་བཟོས་འདུག་ད་དེ་རྔ་གི་རྔ་ཡུ་ད་དེ་ཨ་ནི་ཞིག་རྔ་གི་ཟུར་གི་ཤིང་ཆ་དེ་ཚོ་རེད། སྒྲ་སྙན་རེད། ཞེ་ཨ་ནང་ལ་བཟོས་གནང་གི་འདུག་ཞུ་ཡ་ཡིན་ད། རྣམ་པ་ཚོ་དེ་བ་ཕེབས་པ་ཡིན་ན། ལོས་སོ། ཨ་ལོས་སོ། ཨ་ལེ་དབྱངས་ཅན་གྱིས་བཟོས་གནང་འདུག་པས། ད་དེ་དབྱངས་ཅན་རེད་ཤག་ཅི་དེ་ནང་ལོགས་ཡོད། ལགས་སོ། ད་རྣམ་པ་ཚོ་ལ་དབྱངས་ཅན་སྤྱན་འབུལ་ཞུ་གི་ཡིན་ད། ཨ་མོ་མོ། ད་སྐད་འགྲིག་གི་ཡོད། སྐད་འགྲིག་གི་རེད་བ། འོ་འདི་ཚང་མ་པ་སངས་སྟོབས་རྒྱལ་ལགས་ཀྱིས་བཟོས་གནང་བ་ཞིག་རེད་ཤག་ད་དབྱངས་ཅན་ང་ནས་ང་ཡི་འདུག་དེ་ནང་བཞིན། སྒྲ་སྙན་ང་ནས་ང་ཡི་འདུག་པི་ཝང་ང་ནས་ང་ཡི་འདུག་དེ་ནང་བཞིན། རལ་པ་འདྲ་ཡོད་པའི་རྔ་ཆུང་དང་རྔ་ཡུ་ག་རེ་རྔ་བ་ནི་ང་ཡི་འདུག་ཞུ་ཡི་འདུག་ཁ་བྱང་ནི་གཤམ་ལ་སྤྲད་ཤེར་བ་རྣམ་པ་ཚོ་གཟིགས་གཟིགས་གནང་རོགས་གནང་། ཨ་ནི་དེ་སྒྲ་སྙན་ཤུབས། སྒྲ་སྙན་ཤུབས་ཟེར་དུས་ན་འདྲ་མིན་སྣ་ཚོགས་འདུག་དེ་ཚོན་ཁྲ་འདྲ་མིན་སྣ་ཚོགས། བུ་མོ་ཚོ་ཡིན་ནའང་སིང་གལ་དགའ་བོ་ཡོད་རོ། སིང་གལ་འདྲའི་འདུག་ཁྱེར་འདི་འདྲ་འདུག་བུ་དེ་ཚོ་ཡིན་ན་མང་ཆེ་འདི་འདྲའི་རོ་ནི་དགའ་བོ་ཡོད་རོ། རལ་པའི་གི་རྔ་རྒྱུག་དེ། རྔ་རྒྱུག་ཆ་ཚང་བཟོ་གི་འདུག་ཨ་ནི་མན་དཱ་ལ་བཅུག་ས། མན་དཱ་ལ་བཅུག་ས་ཡོད་གི་ར། མན་དཱ་ལ་བཅུག་ས་དང་སྒྲ་སྙན་ཆུང་བ་རེ་བཅུག་ས། ར། མན་དཱ་ལ་དེ་ར། ད་དེའི་སྒྲ་སྙན་གཉིས་དེ་དེ་འདྲའི་འགྲོ་བཟོ་ལྟ་ལོགས་ཀ་རེད་འདུག་ཨ། དེ་སྟོད་མངའ་རིས་ཀྱི། ཨོ་དེ་སོང་སོང་། རྒོད་པོ་ལས། ར། ད་དེ་འདྲ་དེ་ལ་སྒང་དེ་ལ་རྟ་ཡི་མགོ་དང་སྦྲུལ་མགོ་བཟོས་བསམ་ས། ད་ཁོ་ཚོ་བཟོས་ལྷག་འདི་ད་དེ་འདྲ་འདི་ཕྱོགས་འདི་མངའ་རིས་ཁུལ་ལ་ཡང་དར་རྒྱས་ཕྱིན་པ་ར། ད་ཡང་སྒང་ལ་ཡང་རྟ་མགོ་དེ་དར་རྒྱུ་རེད་ཤག་ད་འདུག་ཅང་བྱ་ཞིག་ལ། ད་ནི་ང་ཚོ་ཉོ་ཡག་སྒྲ་སྙན་དེ་དེ་རེད་དེ་སྐད་འགྲིག་དེ་རེད། རྣམ་པ་ཚོ་ཡང་འདི་ཡོང་ས་འབྱོར་བ་དེ་ཉོ་ས་ས་ཆ་དེ་སྟོན་པ་ཡིན་ན། མ་ནས་ང་ཚོ་བོད་ཁྱིམ་གྱི་བཟོ་གྲྭ་ཡོད་རེད་བ། བཟོ་གྲྭ་ནས་ཡར་ཡོང་བྱས། སྒྲ་རིག་ཕྱོགས་ལ་ཡོང་གི་རེད་བ། དེ་སླེབས་དུས་རེད་བ། དེ་ཟུར་དེ་ལ་དེ་བྲིས་ཡོད་རེད། དེང་དུས་བོད་ཀྱི་སྒྲ་སྙན་བཟོ་ཚོང་ཁང་ལབ་ཅིག་རེད་བ། Tibetan Wood Carving and Music Instruments. ཨ་འདི་ཕ་གིའི་ལག་ཐོགས་ཁ་པར་ཁ་བྱང་འབྲེལ་བ་བྱེད་ས་ཚང་མ་འདུག་ཨ་འདི་གཤམ་དེ་རང་རེད། འདི་ནས་ཡར་ཐེབས་པ་ཡིན་ན་ང་ཚོ་དེ་སླེབས་ཡོད་ས། ཌལ་གྱི་མཚོ་འབྱོར་བ། ཌལ་ལེག་འོ་དེ་ཅིག་འགྲོ་ས་རེད། དེ་ནས་ཡར་ཐེབས་པ་ཡིན་ན་གི་རྡ་སྟེང་བོད་ཁྱིམ་གྱི་ལས་ཤག་ཨ་ནི་མང་པོ་ཅིག་ཝའིཊ་ཧའུ་སི་ཞིག་འདུག་འོ་དེ་གི་རྡོག་ཁྲེས་ཕྱོགས་ལ་ཡོད་རེད་ཞུ་ཡ་ཡིན། དེ་རེད། ཕྱི་ལོགས་ལ་ཁོ་རང་དེ་འདུག་སྒྲིག་བྱས་འདུག་ད་ལབ་ད་ལབ། དཔེ་ཡག་པོ་འདུག་དཔེ་ཡག་པོ་འདུག་ཡག་པོ་འདུག་ ཨ་ནི་སྒྲ་སྙན་རིམ་པ་དེ་ད་ལྟའི་ཆ་ནས་འདི་རེད་ཤག་ཡང་ཁོ་ཡང་དུས་ཚོད་དུས་ཚོད་བར་འགྱུར་བ་འདུག་ར། ད་ལྟའི་ཆ་ནས་ལྕགས་ཡོད་རྒྱུ་དེ་མེད་ན་གཅུས་གཟེར་ལྕགས་བྱས་པ་ཡིན་ན་21500་རེད་ཤག་ལྕགས་མི་སྐྱོ་གཅུས་གཟེར་རྐྱང་པ་ཅིག་མེད་ན་དེ་ལ་སྒོར་མོ་19000་ཙམ་རེད་ཤག་19000། འོ་དེ་དགོངས་པ་མཁྱེན་ལ་བཅངས་རོགས་གནང་ཞུ་ཡ་ཡིན། ཨ་ནི་དེ། སྒྲ་སྙན་གོང་ཚད་ལས་སའི་སི་ད་ང་ཚོར་བཞི་ཚོད་ཡོད་ལོགས་ཀ་ལོགས་ཀ། ཨ་ལེ་ལེ། ཚང་མ་ལོགས་ཀ་རེད། ད་དེ་ཆུང་ཤོས་དེ་ར། འོ་རེད་རེད། གཞན་པ་འབྲིང་ཆུང་བ་འབྲིང་ཆེ་བ་ཆེ་ཤོས་ལ་ནི་དེ་ཚོ་དཔེ་ཆེན་པོ་འདུག་ཨ་ལེ་དེ་དཔེ་ཆེན་པོ་འདུག་དེ་འདབ་མ་དཔེ་ཆེན་པོ་འདུག་དེ། ལོ་དེ་དེ་ན་ང་ཚོ་ལ་ཆེ་ཆུང་ལྔ་ལ་འགྲོ་བ་ལྔ། དེ་ན་དེ་ཆེ་ཤོས་དེ་ད་ལྟ་རེ་ཐང་གཉིས་ཡ་མེད་ཚོ་མང་པོ་འགྲོ་ཡི་མ་རེད། ཨ་ལེ་ལ། ད་དེ་ཆེ་གི་འདུག་པ་ནི་དེ་ནས་ཁ་ཐོག་བཏང་བཏང་བྱེད་བ་རེད་སྦྲག་ཐོག་བརྒྱུད་ནས། ལོ་ལོ་ཚང་མ་བཏང་། དེ་མཐུན་རྐྱེན་ཚང་མ་ཡོད་ར། ལོ། འདི་གི་སྦྲག་ཐོག་རིན་པ་ནི་ག་འདྲ་ཡིན་ན། རིན་པ་སོ་སོར་བཏང་བ་ར། སྦྱིན་བདག་གིས། ཨ་ལེ་འདི་འགྲོ་སོང་སྒྲ་སྙན་འགྲོ་སོང་འདི་ག་ཐོད་པའི་སྦྲག་ཐོག་རིན་པ་དེ་ཁོ་རང་སོ་སོ་བཏང་དགོས་ར། རེད་རེད། ཨ་ལགས་ལགས་སོ། འོ་དེ་ནས་མཐུན་རྐྱེན་འདུག་ཞུ་ཡ་ཡིན། སྒྲ་སྙན་བླུགས་ས་སྒམ་བཟོ་ར། འོ་རེད་རེད། དཔེ་ལེ་འོ་དེ་སྒམ། འོ་དེ་ལ་རིན་པ་ལོགས་རེད་ཞུ། ཨ་ལེ་ལགས་སོ། ཨ་ལེ་སྒྲ་སྙན་བླུགས་སའི་སྒམ་ཆུང་འདི་ཡང་འགྲོ་སོང་ལོགས་ཀ་ར་གོ། འོ་ལོགས་ཀ་རེད། ཨ་ལེ་སྒྲ་སྙན་ཁོ་ཚང་གོང་ཚད་ལོགས་ཀ་བྱས། ཡང་སྒམ་དེ་ཡག་པོ་མ་བཟོས་ན་སྒྲ་སྙན་ཆག་ཆོག་བཟོས་ཉེན་ཁ་རེད། རེད་རེད་རེད། འོ་དེ་བྱས་ནས། ད་ལྟ་བར་སྦྲག་ཐོག་ཉིན་བཏང་དུས་ཕ་གི་བརྟན་པོ་ཞིག་འབྱོར་གྱི་ཡོད་ན། འབྱོར་གྱི་རེད། ཨ་ལེ། བརྟན་པོ་འབྱོར་གྱི་རེད། ཨ་ལེ། ཁྱེད་ཡང་གནམ་གྲུ་བརྒྱུད་ནས་ཁྱེར་འགྲོ་ཐུབ་ན་ཡང་ལམ་ཁ་དེ་བ་ལ་གཡུག་དགོས་ར་ག་ཞིག་འོ་ད་དེ་འདྲའི་མཚམས་མཚམས་ལ་གཅིག་ཏུ་གཉིས་ཀྱི་ཆགས་དོན་མེད་གཞན་པ་སྒྲ་སྙན་མང་པོ་བཏང་ར། འོ་རེད་རེད། དེ་འདྲའི་སྡུག་ཅག་དེ་ཆགས་མི་མེད། ཨ་ལེ། ད་ང་ཚོས་པེ་ཀིང་ཡག་པོ་བྱེད་ཀྱི་ར། རེད་རེད་རེད། ལགས་སོ་ལགས་སོ། དེ་ད་ང་ཚོ་འདི་གཏུམ་ཚར་དང་འདི་ཨ་དུ་སྐད་འགྲོ་རེད། སྒྲ་སྙན་བཀྲ་ཤིས་རྒྱལ་པོ་ཟེར་ཁྱེར་རེད། ལགས་སོ། ཐུགས་རྗེ་གནང་། ལགས་སོ། འོ་ད་དེ་རིང་སྒྲ་སྙན་གྱི་དང་འབྲེལ་བ་ཡོད་པའི་ཐོག་ནས་བརྙན་འདི་བཟོས་ཏེ་ད་ག་རེ་ཆགས་བསྡད་ཡོད་ཟེར་ན། ང་ཚོ་ལ་ཚོ་ཕྱི་རྒྱལ་ནས་འདུག་སྒྲ་སྙན་ཉོ་ཡ་མངགས་པ་རེད་བ། མིས་མངགས་པ་སོང་དུས་ཙམ་པ་ཡང་འདི་སྤུས་དག་པོ་ཞིག་དགོས་རེད་བ། འདི་ཡིན་དུས་པ་ཚོང་མཁན་འདྲ་མི་འདྲ་རེ་ཡོད་ས་རེད། ཡིན་ནའི་ད་སྤུས་ཚད་ལྡན་པ་དེ་ཧ་མ་གོ་ཙམ་ང་ཚོ་རྩད་གཅོད་འདྲ་མི་འདྲ་མང་པོ་ཞིག་བཏང་དགོས་ཁེལ་སོང་། འོ་དེ་དུས་བཏང་དུས་ཙམ་པ་ཡང་དཀའ་ལས་ག་ལ་ཙམ་ཞིག་འདུག་བ། མཐའ་མ་ང་ཚོ་ནི་ཕ་གི་ལ་ཡ། ད་ལྟ་བི་ཡུམ་གྱི་འགྲོ་སའི་གི་ལམ་ཁ་ཟུར་ལ་ཡ་ནི་ང་ཚོ་སྒྲ་སྙན་ཚོང་མཁན་གྱི་ཚོང་ཁང་ཞིག་འདུག་བ། ཁོ་རང་འབྲེལ་བ་བྱས་པའི་ཏག་ཏག་འོ་ནས་ཁོ་རང་སྒྲ་སྙན་དེ་སྤུས་ཚད་ལྡན་པ་ཡག་ཐག་ཆོད་འདུག་འོ་དེ་འདྲའི་དོན་དག་བརྙན་ཅིག་ཐོག་མའི་ཆ་ནས་ད་བཟོས་རྩིས་མེད། ཡིན་ན་ཡང་ད་ང་ནི་ཡང་དཀའ་ངལ་མ་འཕྲད་ཆེད་དུ་རྗེས་མ་ཡང་སྒྲ་སྙན་ཉོ་མཁན་དེ་འདྲ་ཡོད་པ་ཡིན་ན། ཏིས་ཅིག་ཐུགས་ཕན་གསོས་མི་ཡོང་བསམ་པའི་གི་རེ་བ་འདྲ་ཞིག་རེད། དེ་འདྲའི་ཐོག་ནས་ད་རེས་བརྙན་འདི་ཅིག་བཟོས་བཞག་པ་ཡིན། འོ་ཏོག་ཙམ་ཞུ་ཡ་ཡིན། སྒྲ་སྙན་འདི་ལ་ཡང་རིན་གོང་འདྲ་མི་འདྲ་མི་འདྲ་བ་བཞི་ཙམ་ཞིག་འདུག་ང་ཚོས་ཀྱིས་ཉོས་པའི་གི་ད་སྒྲ་སྙན་འདི་རིན་གོང་ཆུང་ཤོས་སུ་ཞིག་རེད་རོ། འོ་དེ་འདྲ་སོང་དུས་ཡང་མ་འོངས་པ་ལ་རྣམ་པ་ཚོ་སྒྲ་སྙན་གཟིགས་འདོད་ཡོད་པ་ཡིན་ན་ཁ་བྱང་འདི་རྩ་བའི་གོང་ལ་ངས་བཞག་ཟིན་པ་ཡིན། འདི་ལ་འབྲེལ་བ་གནང་རོགས་གནང་ཏོག་ཙམ་ཞུ་ཡ་ཡིན་འདུག་ཁོ་རང་འབྲེལ་བ་ཞུ་བ་ཡིན་ན་ཁོ་རང་གི་སྦྲག་ཐོག་བརྒྱུད་ནས་བཏང་འོས་ནས་འདྲ། ཡང་ཐད་ཀར་རྣམ་པ་ཚོ་གི་སྒྲ་སྙན་གྱི་སྤུས་ཚད་ཐོག་ལ་བཀའ་མོལ་གནང་འོས་ནས་འདྲ། འདི་སྟབས་བདེ་པོ་ཡག་པོ་ཡོང་གི་རེད་བ། འོ་དེ་འདྲའི་ཐོག་ནས་འདི་ཅུང་ཟད་ཕན་ཐོགས་མི་ཡོང་བསམ་པའི་ཐོག་ནས་ད་རེས་བརྙན་འདི་འདུག་བཟོས་བཞག་པ་ཡིན། ད་རེས་འདི་འདྲ་བྱས་མཚམས་འཇོག་ཞུ་ཡ་ཡིན། གཙོ་བོ་སོ་སོའི་སྐུ་གཟུགས་ལ་ཐུགས་ཅག་ཡག་པོ་གནང་གོ། ནི་ང་ཚོ་རྗེས་མའི་ལེ་ཚན་ནང་ལ་མཇལ་ཡོང་། ད་དུང་འདི་ལ་རྒྱལ་བ་བསྟན་རྒྱ་མཚོ་སྐུ་ཚེ་བསྐལ་བརྒྱའི་བར་དུ་གནས་པ་དང་། བོད་གཞིས་བྱེས་གཉིས་མཉམ་འཛོམས་ཡོང་ཡག་གི་སྐྱིད་པའི་ཉི་མ་མགྱོགས་ནས་མྱུར་དུ་ཤར་བར་ཤོག་སྨོན་འདུན་ཞུ་བ་དང་སྦྲགས། འདིར་མཚམས་འཇོག་ཞུ་ཡ་ཡིན། ཐུགས་རྗེ་ཆེ།